ད་ལྟ་ན་ཚ་ཡོང་སའི་གི་རྐྱེན་འདྲ་བོ་དེ་དུས་ཟེར་དུས་ཙམ་པ། ང་ཚོ་གི་དེ་དུས་བཞི་རེད་བ། དབྱར་དགུན་སྟོན་དཔྱིད་ཟེར་ཏེ་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་ཟེར་ཡོད་རེད། དཔེར་ན་ད་ལྟའི་ཆ་ལ་དབྱར་ཁ་རེད་བ། དབྱར་ཁའི་སྐབས་ཀྱི་དུས་ཚོད་དེ་དཔེ་མི་སྲིད་དུས་ཚོད་དེ། ན་ཚ་ལངས་མཁན་གྱི་ད་གཙོ་བོ་རྒྱུ་ཅིག་ཡིན་དགོས་པ་རེད། ག་རེ་ལངས་དགོས་པ་རེད་ཟེར་ན། དབྱར་དུས་དགོང་དང་ཐོ་རངས་རླུང་ཟེར་མཁན་ན་ཚ་ཅིག་ཡོད་རེད། འདི་ལ་ཡ་སྡུག་ཅག་ཡོད་ཟེར་གྱི་ཡོད་རེད། ལྷག་པར་དུ་ཨ་ནི་ཆར་པ་མང་པོ་བརྒྱབ་ས། བཞའ་ཚན་མང་པོ་ཡོད་ས། བརླན་གཤེར་ཆེན་པོ། ཨ་ནི་ཨམ་ཅོག་ལ་ཡ་ཆར་པའི་སྐད་དེ་མང་པོ་གོ་དུས་ཞོགས་ཀས་ང་ཕྱི་རྒྱལ་དུ་འགྲོ་དུས་ལབ་མྱོང་། ཞོགས་ཀས་ཡ་འདུག་སེ་ལངས་དུས་ཙམ་པ། ཧོ་ལན་ཟེར་སའི་ལུང་པ་ཅིག་ཡོད་རེད་བ། འདི་ཚོའི་འཕྲད་དུས་དཔེ་མི་སྲིད་ལ་བརླན་གཤེར་ཆེན་པོ་རེད། ཨིན་ཇི་ལུང་པའི་ད་ག་རང་རེད། དེ་ཚོ་མཚོ་དང་འབྲེལ་བ་ཞེ་དྲག་ཡོད་རེད་བ། ང་ཞོགས་ཀས་འདུག་སེ་ལངས་དུས་ཙམ་པ་གནམ་ལ་ལྟ་དུས་ཙམ་པ་ནི་གནམ་འཐིབས་བསྡད་དུས་ཙམ་པ་སེམས་པ་ཁོ་རང་རྦད་ལས་ཀ་འགྲོ་སྙིང་བྲོ་གི་མི་འདུག་ཟེར་གྱི་འདུག་ག་རེ་བྱས་ནས་ཟེར་བ་ཟེར་ན་ཁོ་གནམ་གཤིས་ཀྱི་ཨི་ཕེག་ཊི་ཟེར་ན་འདི་སོ་སོ་གི་ཁམས་ཅིག་ཡོད་རེད། མིའི་ཁམས་དང་ཕྱི་ལོགས་ཀྱི་འབྱུང་བ་གཉིས་དེ་མཐུན་དགོས་ཡོད་རེད། མཐུན་པ་ཡིན་ན་འཕེལ་ཟད་འཁྲུགས་གསུམ་ཟེར་གྱི་ཡོད་རེད། ན་ཚ་འདི་འཕེལ་བ་ཟད་པ་འཁྲུགས་པ་ཟེར་གྱི་ཡོད་རེད་པ། ང་ཚོའི་གཟུགས་པོ་ནང་རླུང་འདི་ཚད་ག་ཚོད་དགོས་ཀྱི་ཡོད་རེད། མཁྲིས་པའི་ཚད་ག་ཚོད་དགོས་ཀྱི་ཡོད་རེད། བད་ཀན་ཚད་ག་ཚོད་དགོས་ཀྱི་ཡོད་རེད། ཁྲག་གི་ཚད་ག་ཚོད་དགོས་ཀྱི་ཡོད་རེད། རུས་ཁོག་གི་གྲངས་ཀ་ག་ཚོད་དགོས་ཀྱི་ཡོད་རེད། སྐྲ་ཡི་གྲངས་ཀ་ག་ཚོད་དགོས་ཀྱི་ཡོད་རེད། བ་སྤུའི་བུ་ག་ཟེར་དུས་དབྱིངས་ཁུང་ག་ཚོད་ཡོད་རེད། འདི་གའི་ཚང་མ་བོད་པའི་སྨན་གཞུང་ནང་ཚད་ཡོད་རེད་ད། ཕྱི་རྒྱལ་གྱི་པེ་ར་མི་ཊར་ཟེར་གྱི་ཚད་རྒྱག་ཡ་ཅིག་ཡོད་རེད། ཁྱེད་རང་ཁྲག་ཉུང་དྲགས་ཤག་ཟེར་ཡ་ཅིག་འདུག་བ། དེ་ཚོ་ཚང་མ་ཡོད་རེད། ཁྲག་དང་ཕྱི་སའི་དྭངས་རྩེ་སྙིམ་པ་བདུན་ལབ་རེད། སྙིམ་པ་ཟེར་དུས་ཙམ་པ་འདི་འདྲས་ཡོད་རེད་བ། འོ་འདི་ཚོ་ཚད་ཡོད། ད་འདི་ཚོ་དེང་སང་ཕྱི་རྒྱལ་གྱི་རིག་གསར་འདི་ཚོའི་ནང་ལོགས་ལ་ད་ཀི་ལོ་དང་འདི་འདྲས་ལ་ཡ་ཚད་བརྒྱབ་བྱས་ལི་ཊར་ལ་ཚད་བརྒྱབ་ནས་བཤད་ཀྱི་ཡོད་རེད། ང་ཚོ་གི་སྙིམ་པ་དང་སྦ་ར་དང་ཁྱོར་བ་ཟེར་དུས་ཙམ་པ་འོ་འདི་ཚོ་ཚད་བཤད་ཀྱི་ཡོད། བྲེ་ཟེར་གྱི་རེད་བ། ད་འབྲུ་འདྲ་བོ་ཅིག་ན་ཁྱོར་ར་དང་འདི་འདྲས་ལ་བྲེ་ཚད་བརྒྱབ་འདི་ནང་བཞིན་ཡོད་རེད། འདི་ཚོ་མང་དྲགས་པ་ཡིན་ན་སྐྱོན་ཡོད་རེད། ཉུང་དྲགས་པ་ཡིན་ན་སྐྱོན་ཡོད་རེད། འདི་ཚོ་འཁྲུགས་པ་ཡིན་ན་སྐྱོན་ཡོད་རེད། བྱས་འདི་ག་རེ་བྱས་ནས་འཁྲུགས་ཀྱི་ཡོད་རེད་ཟེར་ན་ཡུལ་དང་དུས་ཟས་དང་སྤྱོད་ལམ་འདི་ཚོ་ལོག་པ་གིས་བྱེད་ཀྱི་ཡོད་རེད་ཟེར་བ། ད་དེ་ནི་ངས་དཔེ་བཞག་ཡ་དེ་དབྱར་ཁ་རེད། དབྱར་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་མི་རླུང་ཆེན་པོ་འདི་འདྲ་ཡིན་ན་གཉིད་ཡག་པོ་མ་ཁུག་པ་དང་སྐྱིད་པོ་མེད་པ་དང་བསྡད་སྙིང་མ་བྲོ་བ་ལྟོ་རྒྱགས་མཁན། ཨ་ནི་སེམས་པ་ཡིན་ན་སེམས་པ་ཅིག་ཅིག་དངངས་སྐྲག་ཚ་བོ། འབུ་སུ་དོག་པོ་དེ་ནས་ཡོང་དེ་ཞོགས་ཀས་དང་དགོང་དང་ཐོ་རངས་ཟེར་དུས་ཐོ་རངས་ཟེར་དུས་ཟེར་བ་ད་ནམ་ལངས་མ་ལངས་མ་ལངས་རེད་བ། ཆུ་ཚོད་5་པ་6་པ་དེ་བ་ཐོ་རངས་བརྩི་གི་རེད་བ། ཨ་ནི་དགོང་དག་དེ་བ་ལ་ཨ་ནི་འདི་འདྲ་ཟེར་ཨམ་ཅོག་སྐད་རྒྱག་གི་འདུག་གཉིད་ཁུག་མི་འདུག་ཟེར་དེ་འདྲ་ཡོང་བསྡད་གི་འདུག་ད་འདི་སོ་སོའི་ཁམས་དང་མཐུན་པོ་ཡོད་ན་འདི་ན་ཚ་འདི་ཡར་ནང་ཡོང་གི་རེད་ཟེར་གི་རེད། ལྷག་པར་དུ་གྲུམ་བུ་ཟེར་མཁན་འདི་ཚོ་ཡོད་རེད་བ། རུས་ཁོག་ན་ཚ་འདི་འདྲ་མང་པོ་འདི་ཚོ་ད་ལམ་ཁང་པ་བཞའ་ཚན་ཡོད་དུས་ད་འདི་རློན་པ་དེ་ནི་སྐེད་པ་ན་གི་འདུག་གྲང་བ་ན་གི་ཟེར་ཡོང་བསྡད་ཡོད་རེད། འོ་འདི་ཚོ་ད་སོ་སོ་གི་ན་ཚ་དང་འབྲེལ་བ་ཡོད་དུས་ད་དེ་ལས་ཐབས་ཤེས་མེད་པ་ཟེར་མཁན་མ་རེད་བ། ཁོ་གྲང་ས་ལ་མ་བསྡད་ཡ་དང་ཡང་འདིའི་གཞུག་ལ་ཅིག་ཡོད་ན་ཁང་པ་ཡིན་ན་དྲོད་ཁང་འདྲ་པོ་ཅིག་ལ་འགྲོ་དགོས་ཡ། ཡང་འདི་ཚ་གློག་འདྲ་པོ་དེ་ཞིག་བཏང་པ་ཡིན་ན་དྲོད་སླེབས་པ་ཡིན་ན་འདི་ཕན་འགྲོ་གི་ཡོད་རེད་བ། བྱས་ཙང་དུས་གསུམ་མིན་པ་དུས་བཞི་བརྩི་གི་ཡོད་རེད། དབྱར་ཁ་སྐོར་སྟོན་ཁ་དཔྱིད་ཀ་དགུན་ཁ། འདི་ཚོ་ཚང་མ་ལོ་ང་རང་ཚོའི་གཟུགས་པོའི་ཁམས་ལ་འབྲེལ་བ་ཞེ་པོ་ཅིག་ཡོད་རེད། འདི་དུས་ཙམ་པ་ཨ་ནི་དབུགས་བསགས་ན་ཚ་འདྲ་པོ་འདི་འདྲ་ཡིན་ན། དཔྱིད་ཀ་ཨ་ནི་སྟོན་ཀ་མེ་ཏོག་གི་ལོ་མ་མར་ཟག་པའི་དུས་ཚོད་གཅིག་མེ་ཏོག་ཡར་རྒྱས་པའི་དུས་ཚོད་གཅིག་འདི་ཚོ་ལ་ཡ་དེ་ཨེ་ལར་ཇིག་ཟེར་གི་ཡོད། དེང་སང་ད་ང་ཚོ་བོད་པས་ཟེར་ན་བད་ཀན་དབུགས་མི་བདེ་བ་ཟེར་གི་དབུགས་བསགས་ན་ཚ་རེད་དེ་ཚོ། ཨ་ནི་བཞའ་ཚན་ཡོད་ས་དེ་བ་ལ་བསྡད་པ་ཡིན་ནའི་འདི་གི་གྲང་མོ་འདི་གི་ཨ་ནི་གཟུགས་པོའི་ནང་ལ་དྲོད་འདི་བརླག་འགྲོ་དུས་ཙམ་པ་འདིའི་ལུད་པ་མང་པོ་བཟོ་གི་རེད། ད་འདི་ནི་སྐད་ཆ་མང་པོ་ཡ་བྱས་ཙང་དུས་ཚོད་ལ་བལྟས་བྱས་ད་གཟུགས་པོ་སྤྱོད་ལམ་བྱེད་དེ་འདྲ་མང་པོ་ཡོད་རེད། དེ་ལྟར་སྨན་གཞུང་ནང་ལོགས་ལ་ཡ་གཅིག་ཡོད་རེད་བ། སྤྱོད་ལམ་ཟེར་ཏེ་སྤྱོད་ལམ་རིམ་པ་གསུམ་ཡོད་རེད། རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་གསུམ་ལ། རྒྱུན་སྤྱོད་ཟེར་དུས་ཙམ་པ་སོ་སོ་ད་གཅིག་གི་གཟུགས་པོ་ནང་ལོགས་ལ་ལས་ཀ་བྱེད་ཡས་ཀྱི་དུས་ཚོད་འདྲ་པོ་ཅིག་ད་ལོ་8-9་ཟེར་གྱི་རེད་བ། ལོ་8-9་ནས་ནི་ང་ཚོ་ད་ཅིག་ཡ་དར་མ་ལ་ཡ་འགྲོ་ཡས་ཀྱི་ལམ་ཁ་ཅིག་སླེབས་འགྲོ་གི་རེད་བ། ལོ་8་མ་མཐའ་ལ་སྤུ་གུ་བྱིས་པ་རེད། ཁྱེད་མགོ་ཚོས་ཡས་ཡོད་མ་རེད། ག་རེ་ཡིན་ནའི་བྱེད་ཐུབ་ཡས་ཟེར་ཡོད་མ་རེད། ལོ་8་ནས་ཕྱིན་ནས་ད་ཅིག་མི་ཚེ་གི་འགྲོ་སྟངས་འདྲ་པོ་ཅིག་ཤེས་པ་དང་ཅིག་བྱེད་ན་བྱེད་ཐུབ་ཡས་འདྲ་པོ་ཅིག་སླེབས་འགྲོ་གི་རེད། བྱས་ཙང་འདི་ནས་ཕྱིན་ནས་ཨ་ནི་སོ་སོ་གི་ད་རང་བཞིན་དང་འདི་ཚོ་ལ་ཡ་དོ་སྣང་བྱས་བྱས་ཨ་ནི་འབྱུང་བ་དང་འདི་ཚོ་ལ་དོ་སྣང་བྱས་ག་རེ་བྱེད་དགོས་འདུག་འདི་ཤེས་དགོས་ཀྱི་རེད་བ། བྱས་ཙང་འདི་ཚོ་གི་ཐོག་ནས་ད་རྒྱུན་སྤྱོད་ཟེར་དུས་ཙམ་པ་སོ་སོ་མ་ཤི་བར་དུ་ལ་ཉི་མ་རྟག་པར་རེ་སྤྱོད་ལམ་ག་རེ་བྱེད་དགོས་ཡོད་མེད་སོ་སོ་ཁམས་དང་མཐུན་པ་ཟེར་གྱི་རེད། ད་འདི་གཅིག་བསམ་བློ་བཏང་དགོས་ཀྱི་རེད། འདི་དང་མཉམ་དུ་ལ་ཡ་གཅིག་ཡོད་ར། གནས་སྐབས་སྤྱོད་ལམ་ཟེར་ཡས་ཅིག་ཡོད། གནས་སྐབས་སྤྱོད་ལམ་ཟེར་ཡས་དེ་ད་ཁ་ཐུག་ཁ་ཐུག་གི་འཕྲལ་སེལ་འཕྲལ་སེལ་འདྲ་བོ་ཅིག་རེད། འཕྲལ་སེལ་འཕྲལ་སེལ་དེ་ལ་ཡ་གནས་སྐབས་སྤྱོད་ལམ་10་ཡོད་རེད། 10་དེ་ཡིན་ན་དཔེར་ན་སྐྱུག་པ་འདྲ་བོ་སྐྱུག་གི་འདུག་ན། སྐྱུག་པ་དེ་སྐྱུག་དགོས་རེད་མ་གཏོགས་སྐྱུག་པ་དེ་བཀག་དགོས་མ་རེད་ཟེར་གྱི་ཡོད་རེད། གྲོད་ཁོག་ལྟོགས་ཀྱི་འདུག་ན་ཨ་ནི་གྲོད་ཁོག་ལྟོགས་དུས་ཙམ་པ་ཁ་ལག་ཟ་ན་ཟ་དགོས་རེད་མ་གཏོགས་ཅིག་གྲོད་ཁོག་ལྟོགས་ཡས་དེ་ཆུ་ཚོད་2-3་བཞག་རྒྱུ་ཡོད་མ་རེད། ཁ་ཤས་ཀྱིས་གྲོད་ཁོག་ལྟོགས་ནས་ཨ་ནི་ཁ་ལག་མ་ཟོས་མི་མགོ་ཡུ་འཁོར་ནས་རིལ་འགྲོ་མཁན་མང་པོ་ཡོད་རེད། དེ་ཚོའི་ནང་ལ་ཁྲག་ཤེད་དམའ་བོ་ཡོད་རྒྱུ་ལ་གནོད་པོ་ཡོད་རེད། རླུང་ཆེན་པོ་ལ་གནོད་པོ་ཡོད་རེད། ད་དེང་སང་འདི་ཡོད་རེད་པ། མི་ཡོངས་གྲགས་མང་ཆེ། ཤུག་དཀར་ཟེར་དུས་ཙམ་པ་ཁྱེད་རང་ཚོ་ཕལ་ཆེར་གོ་བསྡད་ཡོད་ཀྱི་རེད། ང་ཚོ་སྨན་གཞུང་ནང་ལ་འདིའི་ཚིག་འདི་མེད་པ་མ་རེད། ཟ་ཁུ་གཅིན་སྙི་ཟེར་གྱི་ཡོད་རེད་ད། དེང་སང་དུས་རབས་20པའི་ན་ཚ་ཡིན་ཟེར་གྱི་ཡོད་རེད། མི་མང་པོ་ཅིག་གིས་blood pressure, obesity ཟེར་དུས་རྒྱགས་པ་ཆགས་ཡ་དང་ཁྲག་རླུང་ན་ཚ་དང་ཤུག་དཀར་ན་ཚ། འདི་ཚོ་དུས་རབས་20ན་ཚ་གལ་པོ་ཅིག་མ་རེད། སྨན་གཞུང་ནང་ལ་དུས་རབས་ལོ་4000སྔོན་ནས་སྐད་ཆ་བཤད་ཚར་བ་རེད། འདི་ཚོ་ག་ནས་ཡོང་གི་ཡོད་རེད། ག་འདྲས་རེད། འདི་བཅོས་ཐབས་ག་རེ་བྱེད་དགོས་ཚང་མ་ཤེས་ཀྱི་ཡོད་རེད་འདི། བྱས་ཙང་ཟ་ཁུ་གཅིན་སྙི་དེ་ལ་གཙོ་ཆེ་བའི་ན་ཚ་ཟེར་གྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་མི་རྒྱགས་པ་ལ་ཡོང་དགོས་ཁྱད་པར་གང་ཡང་ཡོད་མ་རེད། མི་སྐམ་པོ་དེ་འདྲ་ལ་ཡོང་གི་ཡོད་རེད། ལོ་ཆུང་ཆུང་ལ་ཡོང་གི་ཡོད་རེད། ལོ་ཆེན་པོ་ལ་ཡོང་གི་ཡོད་རེད། ལོ་འབྲིང་ལ་ཡོང་གི་ཡོད་རེད། ལྷག་པར་དུ་ཀུན་ཏུ་ཉེ་བ་བྱིས་པ་བད་ཀན་ནད་ཟེར་ལབ་རེད། སྤུ་གུ་ཆུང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 ་ཅིག་ལ་ན་ཚ་དེ་ན་བ་ཡིན་ན་ད་བཅོས་ཐབས་ཡོད་མ་རེད་ཟེར། ཁོང་ཚོ་ཁབ་རྒྱབ་ཟེར་གྱི་འདུག་བ། ཨིན་སུ་ལིན་རྒྱག་དགོས་རེད། འདི་མ་གཏོགས་འདི་ལ་ཡ་པེན་ཀི་རི་ཨེག་ཊི་ཝེ་ཊི་བྱེད་ཐུབ་ཀྱི་མ་རེད། དེ་ལ་སྨན་སྤྲད་ཡོད་མ་རེད། བོད་པའི་གི་ན་སོའི་གི་ན་ཚ་འདི་ཉེན་ཁ་ཚ་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། ལོ་རྒན་གོག་ཅིག་རླུང་ན་ན་ཉེན་ཁ་ཚ་པོ་ཡོད་རེད། སྲོག་རླུང་གི། དར་མ་ཅིག་མཁྲིས་པ་ན་ཡིན་ན་ཉེན་ཁ་ཚ་པོ་ཡོད་རེད། མཆིན་པ་དང་མཁྲིས་པ་ན་ན། ད་སྤུ་གུ་ཆུང་ཆུང་ཅིག་བད་ཀན་ན་ཚ་ན་བ་ཡིན་ན་སྨན་བཅོས་བྱེད་ཡ་དཀའ་ལས་ཁག་པོ་རེད་ཟེར། དབུགས་བསགས་ན་ཚ་ཡིན་ན་དཀའ་ལས་ཁག་པོ་ཡོད་རེད། འདི་མིན་པའི་གི་ཤུག་དཀར་ཟེར་མཁན་འདི་སྤུ་གུ་ཆུང་ཆུང་ལ་ན་བ་ཡིན་ན་སྲོག་ལ་ཉེན་ཁ་ཚ་པོ་ཞེ་དྲག་ཡོད་རེད། བྱས་ཙང་སྨན་གཞུང་ནང་ལ་རང་གསུངས་ཡོད་རེད་ད། བྱས་ཙང་འདི་ཚོ་ལ་ཡང་སྨན་བཅོས་བྱས་ཉམས་ཞིབ་བྱས་ནས་དེང་སང་བོད་པའི་སྨན་གྱི་ཅིག་ཡོད་ར། མི་མང་པོ་ཅིག་གིས་ཕན་གྱི་འདུག་དྲག་གི་འདུག་ཟེར་ཏེ་ངེས་ཤེས་དུ་མ་སོང་རྙེད་ཐུབ་ཀྱི་ཡོད་རེད། ནུས་པ་ཐོན་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དུས་ཟེར་དུས་ཙམ་པ་ད་ད་ལྟ་ངས་སྤྱོད་ལམ་གྱི་ཐོག་ནས་གསུམ་ནང་ལོགས་ནས་སྤྱོད་ལམ་དང་པོ་འདི་ད་རྒྱུན་སྤྱོད་བྱས། གཉིས་པ་འདི་ལ་གནས་སྐབས་སྤྱོད་ལམ་བྱས། གསུམ་པ་འདི་ལ་ཡ་ད་ག་རེ་ཡོད་རེད་ཟེར་ན་དུས་སྤྱོད་ཟེར་གྱི་ཡོད་རེད། དུས་ཚོད་དུས་ཚོད་ཀྱི་ཅིག་ཡོད་རེད་བ་འདི། ད་གཞུག་གུ་འདི་བ་ཏོག་ཙམ་གྱི་མེད་ཨ། ད་སྤྱོད་ལམ་འདི་གི་མཉམ་དུ་ལ་ངས་སྐད་ཆ་དེ་བཤད་གོ། འདིའི་མཉམ་དུ་ལ་ད་ད་ལྟ་འདི་ཟས་ཟེར་དེ་ར། ཟས་ཟེར་དེ་ད་གལ་ཆེ་ཤོས་རེད་བ། གཟུགས་པོ་འཚོ་ཡས་དང་ཨ་ནི་གཟུགས་པོ་གནས་ཡས་བདེ་ཐང་ཡོང་ཡས་ལ་ཁ་ལག་མེད་ན་ག་པར་ཡོང་གི་རེད། ཡོང་ཡས་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་ཁ་ལག་ཚང་མ་ཟ་རུང་བ་རེད་པས་ཟེར་ན་རུང་བ་རེད། ཡིན་ནའི་ཟ་ལུགས་ཟ་སྟངས་འདི་སོ་སོའི་གཟུགས་པོ་ཁམས་དང་མཐུན་པ། སོ་སོའི་ན་ཚའི་ཁམས་དང་མཐུན་པ་བྱས་ནས་ཟ་དགོས་རེད་མ་གཏོགས་ཟ་རྒྱུ་རེད་ཟེར་ནས་གང་ག་ཟས་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་དེང་སང་གི་ད་རིག་གསར་གྱི་ཐོག་ནས་ད་ཟས་དེ་ཚོ་རྗེན་པ་ཟ་ཐུབ་པ་ཡིན་ན་ཚལ་དེ་ཚོ་ཞེ་པོ་ཡག་པོ་ཡོད་རེད། ཤེས་ཀྱི་ཡོད། བདེན་པ་ཡིན་གྱི་རེད་བསམ་གྱི་ཡོད་རེད། ཡིན་ནའི་ང་ཚོ་སྨན་གཞུང་ནང་ལ་བཤད་པ་ཡིན་ན། ཟས་དང་སྤྱོད་ལམ་འདི་གའི་ཚང་མ་མི་བྱེ་བྲག་སོ་སོ་གི་ཁམས་དང་མོས་པ་ཟེར་ཡོད་ར། ཆོས་ནང་ལ་ད་ག་རང་རེད། སངས་རྒྱས་ཀྱི་ཆོས་རིམ་པ་གསུམ་ག་རེ་བྱས་ནས་གསུངས་པ་རེད། གདུལ་བྱ་གདུལ་བྱེད་ཀྱི་སྣང་ངོ་ལ་གཟིགས་བྱས་ཆོས་ཀྱི་ནི་རིམ་པ་འདི་གསུངས་པ་རེད་བ། བློ་དེ་ལ་འཚམས་པའི་ཆོས་འདི་དགོས་ཀྱི་རེད། བློ་དེ་ལ་འཚམས་པའི་ཆོས་འདི་བཤད་རྒྱུ་ཡོད་མ་རེད་ཟེར་ཏེ། འདི་མེད་ན་ཕར་ཕྱོགས་མི་དེ་གང་ཟག་དེ་གི་བློ་ལ་མ་འགྲོ་ན་འགྱུར་བ་འགྲོ་ཐུབ་ཀྱི་མ་རེད་བ། ཤེས་དགོས་ཀྱི་རེད་བ། དཔེར་ན་བློ་རབ་འབྲིང་ཐ་ཟེར་ལབ་རེད་བ། རབ་ལ་སྐད་ཆ་ག་རེ་བཤད་དགོས་རེད། འབྲིང་ལ་ག་རེ་བཤད་དགོས་རེད། ཐ་ལ་ག་རེ་བཤད་དགོས་རེད། དཔེར་ན་ངས་སྐད་ཆ་བཤད་དེ་བློ་ཐ་ལ་རེད། རབ་དང་འདི་འདྲ་ལ་མ་རེད། དེ་རྟོགས་པ་ཡོད་ས་ལ་ངས་སྐད་ཆ་འདི་བཤད་ནས་ཕན་ཡ་ཡོད་མ་རེད། བྱས་ཙང་ད་སྨན་གྱི་གནས་ཚུལ་མང་པོ་ཤེས་མཁན་ཅིག་ལ་ངས་འདི་བཤད་ནས་ཕན་ཐོགས་ཤིག་ཡོང་གི་ཡོད་མ་རེད། བྱས་ཙང་ད་མ་ཤེས་མཁན་ཅིག་ལ་བཤད་པ་ཡིན་ན་ཁོ་ཏོག་ཙམ་གོ་འདྲ་པོ་ཅིག་ཚོར་ཡ་འདྲ་པོ་ཅིག་དང་ཅིག་ཤེས་ཀྱི་འདུག་ཅིག་ཡིན་ས་རེད་བསམ་པ་འདྲ་པོ་ཅིག་སླེབས་ཀྱི་རེད་མ་གཏོགས་ཞེ་པོ་ཕན་ཐོགས་ཤིག་ཡོང་གི་ཡོད་མ་རེད། ད་འདི་ཡིན་ནའི་འདི་ག་ནང་བཞིན་བྱས་ཙང་ངས་ད་ལྟ་ཞུ་ཡས་ཅིག་ཡོད་ར། འདི་འདྲའི་གི་དེ་གནས་ཚུལ་འདི་འདྲ་མང་པོ་ཡོད་རེད། ཨ་ནི་འདིའི་མཉམ་དུ་ལ་ད་སྤྱོད་ལམ་བྱས་ཟས་བྱས་དེ་ནི་ད་གསོ་བ་ལོག་པ་ཟེར་ཡས་ཡོད་ར། སྨན་བཅོས་བྱེད་ཡས་ཡོད་ར་བ། སྨན་བཅོས་འདི་ཡག་པོ་མ་བྱས་པ་ཡིན་ན་གང་ཟག་དེ་ལ་སྨན་བཅོས་བྱེད་མཁན་ཨེམ་ཆི་དེ་ལ་ཡ་དང་པོ་སྨན་གྱི་གཞུང་སྦྱང་དུས་ཙམ་པ་ཚིག་གཉིས་གསུངས་ཡོད་རེད། ད་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་སྲོག་ཚོད་ལེན་མ་བྱེད་གདེང་ལྡན་སློབས་ཟེར་ལབ་རེད། མིའི་སྲོག་དེ་རྩེད་མོ་རྩེ་ས་མ་རེད་ད་ཟེར། ཁྱེད་རང་ཚོ་སློབ་སྦྱོང་བྱེད་ག་ཡོང་བའི་གི་གསོ་བ་རིག་པའི་གཞུང་འདི་རྩེད་མོ་རྩེ་ཡས་ཀྱི་གཞུང་མ་རེད་ད་ཟེར། མིའི་སྲོག་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཟེར། སློབ་སྦྱོང་བྱེད་དུས་ཙམ་པ་རིག་པ་བསྒྲིམས་ནས་བསླབ་དགོས་རེད་ཟེར། འོ་འདི་གསུངས་ཡོད་རེད། སྨན་དཔྱད་ཤེས་ལོ་མ་བྱེད་རྟོག་དཔྱོད་གཟབ་ལབ་རེད། ང་ཞེ་པོ་ཤེས་ཀྱི་ཡོད། སྨན་ཤེས་ཀྱི་ཡོད། རྩིས་ཤེས་ཀྱི་ཡོད། གཏོ་བཅོས་ཤེས་ཀྱི་ཡོད་ལབ་བྱས་བརྟག་དཔྱད་དེ་ཚོ་ཡག་པོ་མ་བྱས་པ་བྱས་ཟ་རེ་ཟི་རེ་ཧ་རེ་ཧུ་རེ་འདི་འདྲ་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། རྟོག་དཔྱོད་གཟབ་ཟེར་དུས་ཙམ་པ་བརྟག་པ་ཡག་པོ་བྱས་ནས་ངས་གཏན་འཁེལ་བ་བྱས་བྱས་ཨ་ནི་ན་ཚ་གཏན་འཁེལ་ནས་ནི་སྨན་བཅོས་བྱེད་དགོས་རེད། ཚིག་གཉིས་འདི་བསླབ་བྱ་ཞེ་པོ་ཅིག་ད་གལ་ཆེན་པོ་དང་ནན་ཏན་འོ་འདི་རེད། དེ་ཡིན་དུས་ཙམ་པ་འདིའི་ནང་ལོགས་ཀྱི་ད་ཚིག་འདི་ཚོ་ད་ལག་ལེན་བསྟར་ཡས་ཀྱི་ཨེམ་ཆི་ཅིག་ཡོད་ར། འདི་གིས་ད་ནད་པ་ཅིག་ལ་སྨན་བཅོས་བྱས་པ་ཡིན་ན་wrong diagnosis ཟེར་གྱི་ཡོད། བརྟག་དཔྱད་ནོར་བ་བྱས་ན་སྨན་བཅོས་ལོག་པ་ཆགས་ཀྱི་རེད་བ། འདིས་ན་ཚ་བཟོ་གི་ཡོད་རེད། མིའི་སྲོག་སྐྱེལ་མཁན་མང་པོ་ཡོད་རེད། འདི་ཡང་གལ་ཆེན་པོ་རེད། ན་ཚ་ཡོང་ཡས་ཀྱི་ད་གཞི་དེ་ཟས་དང་སྤྱོད་ལམ་དུས་དང་དོན་གཅིག་པོ་མིན་པ་བྱས་ནི་སྨན་བཅོས་ཡག་པོ་མ་བྱས་པ་ན་ན་ཚ་མང་པོ་ཞེ་པོ་ཅིག་ལངས་ཀྱི་ཡོད་རེད། ཨ་ནི་ལས་ངན་པ་སད་པ་ཟེར་དུས་ཙམ་པ་ད་ཅི་ཞུ་བ་ནང་བཞིན་རེད། སོ་སོའི་ལས་ངན་པ་འདི་སད་ཡས་ཀྱི་ད་རྐྱེན་འདྲ་བོ་འཕྲད་དུས་ཡར་ལས་འདི་ད་འབྲས་བུ་ག་འདྲ་འདྲ་བོ་ཞིག་བཏགས་པ་ཡིན་ན་ཁོ་ལ་ཡ་མར་རྒྱུ་ག་རེ་བཏགས་པ་ཡིན་ན་དེ་ལ་འབྲས་བུ་སྨིན་ཡས་ཡོད་རེད་བ། ཁོ་དུས་ཚོད་ཀྱི་ཁྱད་པར་རེད། སྨིན་དུས་ཙམ་པ་སོ་བ་ལོག་དང་ལས་ངན་ཟད་ལས་བྱུང་ཟེར་དུས་ཙམ་པ་ལས་ངན་པ་ཟད་པ་ཟེར་དུས་ཙམ་པ་རྣམ་སྨིན་འདི་ཡོང་གི་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། བྱས་ཙང་འདི་ཚོའི་གྲས་དེ་ད་ང་རང་ཚོ་གལ་ཆེན་པོ་རེད། བོད་པའི་གི་སྨན་གྱི་གཞུང་ནང་ལོགས་འདི་ཚོའི་འགྲེལ་བཤད་དང་ཐབས་ཤེས་ག་རེ་མེད་ཡོད་རེད། ཕྱི་ལུགས་ཀྱི་སྨན་ནང་ལ་འདི་འདྲའི་སྐོར་ལ་ཞེ་དྲག་བཤད་ཀྱི་མ་རེད། ལས་ཀྱི་སྐོར་ག་བཤད་ཀྱི་མ་རེད། ཨ་ནི་འདི་ད་Karmic action ཟེར་ད་དེང་སང་ཏེས་ཏེས་ད་འགྲེལ་པ་བྱེད་ཀྱི་ཡོད་རེད། ད་ག་རེ་ཡོད་ཟེར་ན། ཅིག་ན་ཚ་འདྲ་པོ་ཅིག་ལ་ཁོ་རང་ཚོ་གི་སྨན་གཞུང་ནང་ལ་ཕན་ཡས་མེད་པའི་ན་ཚ་ཅིག་ལ་ཕྱི་ལུགས་མིན་པའི་གི་སྲོལ་རྒྱུན་སྨན་འདི་འདྲ་ཅིག་ཕན་པས་ན་ད་miracle རེད་ཟེར་གྱི་ཡོད་རེད། ཡ་མཚན་པོ་ཞེ་པོ་ཅིག་རེད་ཟེར་ཅིག་སྐད་ཆ་ཅིག་བེད་སྤྱོད་བཏང་གི་རེད་མ་གཏོགས་ཅིག་ནི་འདིའི་གི་རིག་གཞུང་འདིའི་གི་ཡོན་ཏན་འདི་འདྲ་རེད། ཁྱད་ཆོས་འདི་འདྲ་རེད། མི་རེ་རེ་ལ་སྨན་བཅོས་བྱེད་ཡས་ཀྱི་རིག་པ་འདི་དང་ལམ་ཁ་འགྲོ་ས་མ་འདྲ་བ་ཟས་དང་སྤྱོད་ལམ་སྨན་དཔྱད་ད་ཚང་མར་འགྲོ་གི་ཡོད་རེད། ཡིན་ནའི་གི་འདི་སྨན་པའི་གི་ནང་ཆོས་སྐོར་ནས་འགྲོ་ཡས་ད་འདི་ཚོ་ཐད་ལོགས་ཀ་ཡོད་རེད། ཅི་ད་ང་རང་ཚོ་ད་ནི་མོ་དང་ལུང་དང་རྩིས་ཟིན་རེད་མང་པོ་ཞེ་པོ་བྱས་ཡོད་རེད། ཐབས་ཤེས་ཞེ་པོ་ཡོད་རེད། རིག་གཞུང་སྐོར་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཅི་ད་ཁྱེད་རང་ཚོ་མང་ཆེ་འདི་འདྲའི་རང་བྱེད་ཀྱི་ཡོད་རེད་བ། ཁ་ཤས་མོ་རྒྱག་ག་ཕྱིན་ཟིན་འདི་འདྲ་ཡོང་གི་ཡོད་རེད། ཁ་ཤས་ཀྱི་ཨ་ནི་སོ་སོ་འཕྲོད་མ་འཕྲོད་བླ་མ་འདི་འདྲ་ཐུགས་དམ་ཞིག་ཁྱེད་རང་འཕྲོད་ཀྱི་འདུག་ཟེར་ནས་ང་ལ་མོ་ཐུགས་དམ་ཕར་ཚུར་ཨ་ནི་བསྟེན་ག་ཡོང་ཟེར་ཏེ་དེ་ཚོ་ད་ལས་དང་འབྲེལ་བ་ཡོད་པ་རེད། བྱས་ཙང་དེ་བྱེད་སྟངས་དེ་ཚོ་ཕྱི་ལུགས་ལ་ཡོད་མ་རེད། བྱས་ཙང་ངས་ད་ཅི་ལབ་པ་ཡིན་ན་བོད་ཀྱི་གསོ་བ་རིག་པ་དེ་སྤྱི་བཏང་གི་རིག་གཞུང་གི་གནས་ནང་ལོགས་ནས་དམིགས་བསལ་ཁྱད་ཆོས་ཐོན་པའི་རིག་གཞུང་འདིའི་ནང་ལ་མན་ངག་དང་ཨ་ནི་གཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། ཐབས་ལམ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ནད་བརྟག་ཐབས་བྱེད་ཡས་ཅིག་ཡོད་རེད། ནད་བརྟག་དཔྱད་བྱེད་ཡས་ཅིག་འདུག་འདི་ང་ཚོ་རྩ་དང་ཆུ་ལྟ་ཡས་ཅིག་འདུག་འདི་སུ་གཅིག་ལ་ཡོད་མ་རེད། དམིགས་བསལ་གྱི་བོད་པའི་སྨན་འདི་འཛམ་བུ་གླིང་ནང་ལ་སྐད་གྲགས་ཡོང་བའི་གཙོ་བོ་དེ་གཞི་གཅིག་འདི་ནས་རེད། ང་ཚོ་ཕྱི་ལོགས་ལ་ད་ལོ་20་ཙམ་འགྲོ་ཚར་བ་རེད། ཚོགས་འདུ་ཆེན་པོ་འདི་འདྲའི་ནང་ལོགས་ལ་ནད་པ་གསུམ་བཞི་ཁྲིད་ཡོང་གི་རེད། སྐད་ཆ་བཤད་ཀྱི་མ་རེད། ནད་པ་དེ་ག་རེ་ན་གི་ཡོད་མེད་རེད་ཤེས་ཀྱི་མ་རེད་ད། ཨེམ་ཆི་གིས་མར་བོད་སྨན་ངོ་སྤྲོད་ཅིག་བཤད་དགོས་རེད། འདིའི་གཞུག་ལ་ནད་པ་དེ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་མར་འགྲེལ་བཤད་རྒྱག་དགོས་རེད། ནད་པའི་ད་མི་ཚོགས་དེའི་དཀྱིལ་ལ། ཨ་ནི་དེ་འདྲའི་གི་ཐོག་ནས་ད་བོད་པའི་སྨན་ལ་ཡ་ཁོང་ཚོ་ཡིད་ཆེས་སླེབས་འདུག་གོ་རེད་བ། ཨ་ནི་འདིའི་གཞུག་ལ་སྨན་དང་ཐབས་ལམ་ག་རེ་ཡོད་ཟེར་དུས་ཐབས་ལམ་འདི་འདི་ཡོད་རེད་ཟེར་ནས་སྨན་ཟས་ནས་དྲག་པ་ཅན་དེ་བྱས་ནས་ནི་བོད་པའི་སྨན་གྱི་ད་དེང་སང་འདི་རེད། ངོ་སོ་ཐོན་པ་ཅིག་ཡོང་བསྡད་གོ་ཡོད་རེད་བ། འོ་ད་འདི་རེད། ད་ཡིན་ནའི་ངའི་གི་དེང་སང་དེ་བོད་པའི་སྨན་གྱི་བརྟག་དཔྱད་འདི་རྩ་དང་ཆུ་འདི་གཅིག་པོ་ཅིག་མ་གཏོགས་གཞན་པ་ལྟ་རྒྱུ་ཡོད་མ་རེད་ཟེར་གྱི་མེད། ད་འདི་མ་རེད། ད་དེང་སང་འཕྲུལ་ཆས་ཀྱི་ཐོག་ནས་ཡང་མཐོང་ཡ་ཡོད་པའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། རྩ་དང་ཆུ་ལྟ་ཡས་ཟེར་མཁན་འདི་ཚོ་ཨེམ་ཆི་ཚང་མས་ཀྱི་སྦྱང་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ནའི་ཀྱི་སྐབས་མཚམས་སོ་སོའི་ལས་ཀ་བྱེད་དུས་ཙམ་པ་དོ་སྣང་བྱས་མ་བྱས་ཟེར་ཡོད་རེད་བ། རིག་པ་འདི། སེམས་པ་འདི། ནད་པ་ཅིག་ལྟ་དུས་རྩ་ལྟ་དུས་ཙམ་པ་སོ་སོའི་བསམ་བློ་འདི་ག་ས་ག་ལ་ཕྱིན་པ་ཡིན་ན། རྩ་ནང་ལ་ག་རེ་ག་རེ་འགྱུར་བ་འགྲོ་གི་མིན་ཤེས་ཀྱི་མ་རེད་བ། ད་འདི་ཚོ་ལ་དཔེ་འབྲེལ་བ་ཡོད་རེད། ཉམས་མྱོང་རེད། ད་འདིའི་གི་ཐོག་ནས་ད་ཕྱི་ལུགས་ཀྱི་བརྟག་དཔྱད་བྱས་ནས་ཅིག་ང་ལ་ཡང་ན་ཚ་འདུག་ཟེར་ཐོན་སོང་། ཁ་ཤས་ང་ལ་ན་ཚ་ཅི་ཡང་མི་འདུག་ལ་ང་ན་ནི་ན་གི་འདུག་ཟེར་མཁན་འདི་འདྲ་ཕྱི་རྒྱལ་མི་འདི་འདྲ་ཡོད་རེད། ང་ཚོ་བོད་རིགས་འདི་འདྲ་ཡོད་རེད་བ། བྱས་ཙང་འདི་ཚོ་གི་གནས་སྟངས་དང་ན་སྟངས་འདི་ཚོ་དཔེ་དེ་ང་རང་ཚོ་གཞུང་གཉིས་མཉམ་དུ་བསྡུར་ཡས་ཡོད་མ་རེད། ལོགས་ཀ་ལོགས་ཀ་ཡོད་རེད། ཁྱད་ཆོས་ལོགས་ཀ་ཡོད་རེད། བྱས་ཙང་དེང་སང་ད་ང་ཚོ་གི་ལབ་དགོས་རེད། ཁྲག་དང་དེ་ཚོ་གི་བརྟག་དཔྱད་ནང་ལོགས་ལ་དཔེར་ན་Hepatitis B ཟེར་མཁན་འདྲ་བོ། Blood Sugar ཟེར་མཁན་འདྲ་བོ། འདི་ཚོའི་གྲས་དེ་ཚོ་ད་ཁྲག་ནང་ལ་བརྟག་དཔྱད་བྱས་ན་ཡག་པོ་ཡོད་རེད་ཟེར། ང་ཚོའི་རྩ་ཡི་ནང་ལ་དོགས་པ་ཡོད་པ་ཡོང་གི་ཡོད་རེད། ལམ་སང་ཁྱེད་རང་དེ་འདྲའི་ཁབ་དེ་འདྲ་བརྒྱབ་མྱོང་ངས་ཟེར་མཁན་དེ་འདྲ། ཁབ་བརྒྱབ་མ་མྱོང་ལབ་ན་ཁབ་རྒྱག་དགོས་རེད། བརྟག་དཔྱད་བྱེད་དགོས་རེད་ཟེར་ང་ཚོས་ལམ་སྟོན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཚོ་བྱེད་དགོས་དེ་ད་གལ་ཆེན་པོ་རེད། ང་ཚོ་སྲོག་འཚོ་མཁན་རེད་མ་གཏོགས་སྲོག་ལེན་མཁན་མ་རེད་པ། ང་ཚོའི་ལས་ཀ་འདི་གཙོ་བོ་དེ་སྲོག་འཚོ་ཡ་གི་རེད། བྱས་ཙང་དེ་ཡིན་དུས་སྲོག་འཚོ་མཁན་གྱི་མི་གཅིག་གིས་སྲོག་ལེན་པ་ཡིན་ན་དེ་སྡུག་ཅག་རེད་པ། བྱས་ཙང་དུས་ཙམ་པ་ལམ་སྟོན་བྱེད་ཚོ་དཔེ་མི་སྲིད། ད་ང་ཚོ་ཕྱི་ལུགས་དང་བོད་ལུགས་ཟེར་དུས་ཙམ་པ་རྦད་དེ་ལམ་ཁ་ལོགས་ཀ་རེད། མི་ལོགས་ཀ་རེད། ཐབས་ལམ་ལོགས་ཀ་རེད། ཁོ་ཡག་པོ་ཡོད་མ་རེད། ཁོ་ང་ཡག་པོ་ཡོད་ཟེར་ཤེས་ཀྱི་ཡོད་མ་རེད། ཤེས་ས་ཡོད་མ་རེད། འདི་ཤེས་ཆོག་གི་མ་རེད། འདི་ཤེས་ན་འགྲིག་གི་ཡོད་མ་རེད། སོ་སོ་བྱེད་མ་ཐུབ་ན་གཞན་པ་གཅིག་གིས་སོ་སོ་རོགས་པ་ཡོད་ར། སོ་སོ་དཔེར་ན་བོད་པའི་ཨེམ་ཆི་ཚང་མ་གཅིག་པ་མ་རེད་བ། སོ་སོ་སོ་ཤེས་བྱ་ཡོན་ཏན་ལོགས་ཀ་ཡོད་རེད། ཉམས་མྱོང་ལོགས་ཀ་ཡོད་རེད། དབང་ཐང་ལོགས་ཀ་ཡོད་རེད། དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཡིན་དུས་གཅིག་གིས་གཅིག་ལ་འདི་ནི་མ་ཕན་ན་གཞན་པ་གཅིག་ལ་རྒྱུགས། ལམ་སྟོན་བྱེད་དེ་གལ་ཆེན་པོ་རེད་བ། ལམ་སྟོན་གལ་མ་བྱེད། ཁྱེད་རང་ད་ལས་ཡིག་ན་ཚ་རེད་གཡུག་ཤོག་ཟེར་གྱི་ལམ་སྟོན་འགྲིག་གི་ཡོད་མ་རེད་བ། ཐབས་ལམ་ག་རེ་ནས་འཚོལ་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ཚོ་གལ་ཆེན་པོ་ཞེ་པོ་ཞིག་རེད། ད་ལྟ་རིགས་བྲིས་པ་ཟེར་ཡས་དེ་གཅིག་རེད། ཨ་ནི་ང་རང་ཚོའི་འདི་བ་ལ་ད་མོ་རྒྱག་ཡས་དང་རྩིས་རྒྱག་ཡས་ཡོད་རེད། འདི་ཚོ་དང་ཨེམ་ཆི་འཕྲོད་མ་འཕྲོད་ཟེར་ཡས་ཡོད་རེད། འདི་ཚོ་གའི་ནུས་པ་ཡོད་རེད། ཏན་ཏན་ཡོད་རེད། གལ་ཆེན་པོ་རེད། བྱེད་དགོས་ཀྱི་ཡོད་རེད་ད། ད་ནད་དེ་གསོ་བའི་གཉིས་ལམ་ཁ་འདྲ་བོ་འདི་ད་ཐེངས་གཅིག་ཞུ་བ་ནས་སྤྱོད་ལམ་ཟས་སྨན་དང་བཅས་ཅན་གཏོ་བཅོས་ཟེར་ཡས་ཡོད་རེད་བ། རིམ་གྲོ་ཟེར་སྡིག་སྦྱོང་ཟེར་ཡས་ཡོད་རེད། འདི་ཚོ་གལ་ཆེན་པོ་ཞེ་པོ་ཞིག་རེད། འདི་ཚོ་བྱས་ནས་མི་གི་སྡུག་བསྔལ་མང་པོ་ཞེ་པོ་སེལ་གྱི་ཡོད་ཙང་སེལ་ཐུབ་ཡས་ད་ཐབས་ལམ་ཡོད་པ་རེད། དེ་ནི་ད་འདིའི་ནང་དུ་ནས་ད་ཁ་ལག་གི་སྐོར་ལ་བཤད་པ་ཡིན་ན་འབྲུ་དང་ཚལ་དང་ཤ་དང་ཨ་ནི་སྣུམ་བྱས་སྨན་སྣ་ཟེར་ཞིག་དང་། དེ་ཚོའི་གྲས་དེ་ཚོ་ལ་ད་ང་ཚོས་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་གྱི་རེད། དེ་ངས་གཞུག་ལ་མར་བཤད་ཀྱི་ཡིན་རེད་བ། དེ་ནི་ད་གདོད་མའི་ཟས་ཟེར་གྱི་ཡོད་རེད། གདོད་མ་ཟེར་དུས་ཙམ་པ་ད་དང་པོ་དེ་བ་ནས་རྨོས་པའི་ལོ་ཏོག་དང་མ་རྨོས་པའི་ལོ་ཏོག་ཟེར་ཡ་ཅིག་ཡོད་ར། ང་ཚོ་རྨོས་པའི་ལོ་ཏོག་དེ་ཚོ་མང་ཆེ་ག་རེ་དེང་སང་ཁ་ལག་རེད། མ་རྨོས་པའི་ལོ་ཏོག་དེ་རང་བྱུང་སྐྱེས་བཞག་རྒྱུ་ཅིག་ཡོད་ར། དཔེར་ན་མ་ཀའི་འདྲ་བོ་ཡིན་ན་མ་རྨོས་པའི་ལོ་ཏོག་ཟེར་གྱི་ཡོད་རེད་མིང་ཁོ་རང་། ད་ཤིང་ཏོག་དེ་ཚོ་གདོད་མའི་གི་ཟས་ལ་བརྩི་གི་ཡོད་རེད། ཤིང་ཏོག་ཟས་ཞོར་ཁོ་རང་བྱུང་སྐྱེས་བཞག་རྒྱུ་ཅིག་རེད་བ། ཁོ་ཟ་བསྡད་ཡོད་རེད་བ། ད་དེང་སང་ཤིང་ཏོག་དེ་ཚོ་མང་ཆེ་ལ་ཊི་ཤུ་ཀལ་ཅར་ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྫས་སྦྱོར་བའི་ཐོག་ནས་ཤིང་ཏོག་བཟོ་ཡ། དཔེར་ན་སྔས་མ་ཡིན་ན་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་ཟེར་དུས་ཙམ་པ་དུས་ཚོད་ཀྱི་ཚལ་དང་དུས་ཚོད་ཀྱི་ཤིང་ཏོག་རེད། ད་དེང་སང་ཤིང་ཏོག་དེ་ཚོ་དུས་ཚོད་དགོས་མ་རེད། ག་དུས་ཡིན་ན་རག་གི་ཡོད་རེད་ད། ཚལ་ཡིན་ན་ག་དུས་ཡིན་ན་རག་གི་ཡོད་རེད། དེ་ཚོ་ག་རེ་ཡོད་རེད་ཟེར་ན་སྨན་དང་དེ་འདྲས་ཀྱི་ད་ཅིག་ནུས་པ་གིས་བཟོས་བཞག་པ་རེད་བ། སྤྱིར་བཏང་ནས་ད་མུ་གེ་སེལ་ལ་ཕན་གྱི་ཡོད་རེད། ངས་སྐད་ཆ་བཤད་དགོས། འཛམ་གླིང་དམག་ཆེན་གཉིས་པའི་གི་གཞུག་གུ་ལ་འཛམ་བུ་གླིང་མི་ཁོ་རང་ལ་སེམས་ལ་འགྱུར་བ་ཞེ་པོ་ཕྱིན་པ་རེད། དམག་ཆེན་དང་པོ་དང་དེའི་ཁ་ཐུག་དེ་བ་ལ་དེ་འདྲའི་གི་རིག་པ་ཞིག་གས་མ། ད་དེ་གི་ཉམས་མྱོང་གི་ཐོག་ནས་ག་ལེ་ག་ལེ་ག་ལེ་ལ་ཚན་རིག་དང་དེ་ཚོ་ལག་རྩལ་ཆེ་རུ་ཆེ་རུ་ཕྱིན་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་གསར་གཏོད་བྱེད་ཡས་དང་དེ་ནས་མང་རུ་མང་མང་འགྲོ་ཙམ་པ་ད་མུ་གེ་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཐན་པ་ཟེར་ཡས་ཅིག་རེད་བ། ང་ཚོ་འབྱུང་བ་ལྔ་གི་དེ་ལྡོག་ཐབས་ཁོ་རང་ཡོད་མ་རེད་ད། ལྡོག་ཐབས་མེད་པའི་གི་ད་ཅིག་ཡོད་རེད། ཆུ་ལོག་ཟེར་མཁན་འདྲ་པོ་དེ་འདྲ་དང་ཨ་ནི་ད་ཁྲོ་ཆུ་འབར་ཡས་དེ་འདྲ་འདུག་བ། ཝལ་ཀེ་ནོ་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་དེ་ང་ཚོ་བྱེད་ཡས་ག་གེ་ཡོད་མ་རེད། བྱས་ཙང་འདི་འདྲའི་སྐབས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་རེད། འཛམ་བུ་གླིང་ནང་ལ་དཀའ་ངལ་ཡོང་དུས་ད་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ལམ་དེ་ཚོ་ད་ཚན་རིག་དང་དེ་ཚོ་གི་ཐོག་ནས་ཅིག་བྱེད་ཀྱི་ཡོད་རེད། བྱས་པ་དེ་ཡག་པོ་ཡོད་རེད། ཡིན་ནའི་དེའི་སོ་སོ་གི་གཟུགས་པོ་དང་ཁམས་དང་དེ་ཚོ་ལ་ཏག་ཏག་འདྲ་པོ་འགྲོ་གི་འདུག་མི་འདུག་འོ་དེ་འདྲའི་སྐོར་ལ་ཡ་དཔེར་ན་ཀུ་ཤུ་ཟེར་མཁན་དང་སེ་འབྲུ་ཟེར་མཁན་དང་པ་པ་ཡ་ཟེར་མཁན་དང་རྒུན་འབྲུམ་ཟེར་མཁན་ཀེ་ལ་ཟེར་མཁན་དང་ཚ་ལུ་མ་ཟེར་མཁན་དེ་ཚོ་གྲས་ད་ཟ་བ་ཡིན་ན་ཟ་ཡས་ཀྱི་རིགས་རེད་དེ། ག་ཚོད་ག་རེ་ལ་དེ་ཕན་པ་ཡོད་རེད། ག་རེ་ག་རེ་ལ་དེ་མང་དྲགས་ན་སྐྱོན་ཡོད་རེད་ཟེར་དེ་སྐོར་དེ་བཤད་ཡས་རེད། དེ་ནི་ད་ང་ཚོའི་ཁ་རྒྱུན་གཙོ་བོ་གཙོ་བོ་དེ་ཕོ་བ་དེའི་སྐོར་རེད། ད་ང་ཚོའི་ནང་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཚ་ཤོས་དེ་ཕོ་བ་ན་ཚ་མང་པོ་ཞེ་པོ་འདུག་བ། སྤྱིར་བཏང་ནས་བོད་རིགས་གཅིག་པོ་མ་རེད། འཛམ་བུ་གླིང་ནང་ལོགས་ལ་ངས་བཤད་པ་ཡིན་ན་རེད་བ། བརྒྱ་ཆ་65ཕོ་བ་གི་ན་ནས་ཤི་མཁན་ཤ་ཅིག་ཡོད་རེད། ཁ་ཅིག་ནི་ཕོ་བ་ཟེར་ཡས་དེ་འདི་རེད་བ། ང་ཚོ་ཐབ་ཚང་ནང་ལ་སྣོད་འདི་ནང་ན་བེད་སྤྱོད་བཏང་ཡས་འདི་ད་མང་ཆེ་སྣོད་འདི་ད་ཁ་ལག་བཟོ་སའི་སྣོད་ཅིག་རེད་བ། འདི་ཚོ་ནང་བཞིན་རེད་བ། ཁོ་བེད་སྤྱོད་མང་ཤོས་འདི་བཏང་གི་ཡོད་རེད། གཟུགས་པོ་ནང་ནས་ནི་ཁ་ལག་ཟ་བ་བཏུང་བ་བཙོས་པ་རྗེན་པ་ག་རེ་ཟ་བ་ཡིན་ནའི་འགྲོ་ས་འདི་ཕོ་བར་མ་གཏོགས་འགྲོ་ས་ཡོད་མ་རེད། ཕོ་བའི་ནང་ལ་ད་མྱག་ཞུ་དྭངས་སྙིགས་ཟེར། མྱག་པ་འཇུ་བ་དྭངས་སྙིགས་ཟེར་རིམ་པ་གསུམ་གྱི་ལས་ཀ་ཅིག་ཡོད། འདི་བྱེད་མ་ཐུབ་པ་ཡིན་ན་ཨ་ནི་ན་ཚ་བཟོ་གི་ཡོད་རེད་ད། དཔེར་ན་རྒྱ་གར་གྱི་ཚེ་ཡི་རིག་བྱེད་ཨ་ཡུར་ཝེ་དའི་ནང་ལོགས་ལ་ཕོ་བ་འདི་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་བོད་པས་ད་དེ་ལས་ཀྱང་གལ་ཆེན་པོ་རེད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ་ལབ་རེད། ཞིང་གི་ས་ཟེར་དུས་ཙམ་པ་སོ་ནམ་པ་འདྲ་པོ་ཅིག་ཡིན་ན། སོ་སོ་ཞིང་ཁ་ཡོད་པའི་ས་དེ་ཡག་པོ་ཅིག་བཟོ་མ་ཐུབ་པ་ཡིན་ན་སྟོན་ཐོག་ག་རེ་བཏབ་ཡིན་ན་ལོ་ཏོག་སྐྱེ་གི་མ་རེད་ཟེར་གི་རེད་བ། ང་ཚོའི་གཟུགས་པོ་དེ་དཔེ་བཞག་ས་དེ་ས་གཅིག་ལ་དཔེ་བཞག་ཡོད་རེད། དེ་ལས་དཔེ་བཞག་ནས་འབྲས་བུ་དེ་ད་ཡལ་ག་ལོ་མ་དེ་ཚོ་ཅིག་ཡོད་རེད། འབྲས་བུ་དེ་ཚོ་ད་ཡན་ལག་དང་དབང་པོ་ལྔ་དེ་ཚོ་རེད་བ། གཟུགས་པོ་སྨིན་དགོས་ཡ་ཅིག་ཡོད་རེད། གཟུགས་པོ་འཚར་དགོས་ཡ་ཅིག་དེ་གའི་ཚང་མ་ལོ་ཕོ་བ་ལ། ཁ་ལག་ཕྱིན་འདི་གིས་ནི་ལས་ཀ་བྱེད་ཅེས་པ་ལུས་ཟུངས་བདུན་ཟེར་ཅེས་པ་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་ཅེས། ཁང་པ་འདྲ་པོ་རྒྱག་དགོས་བྱུང་ན་ཁང་པ་འདི་བརྟན་པོ་རྒྱབ་དང་བརྟན་པོ་མ་རྒྱབ་ཟེར་ཅེས། བརྟན་པོ་རྒྱག་དགོས་བྱུང་ན་ད་ས་དང་རྡོ་དང་བྱེ་མ་དང་ཤིང་དང་ཚང་མ་བླུག་དགོས་པ་རེད་པ། ད་དེང་སང་ཡང་འདི་མིན་པའི་གི་སྟབས་བདེ་པོའི་ཁང་པ་རྒྱག་ཡ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་གི་རིམ་པའི་ཐོག་ནས་མང་པོ་བཤད་པ་ཡིན་ན་ད་བཤད་ཡ་མང་ཤོས་གཙོ་བོ་གཙོ་བོ་དེ་མེ་དྲོད་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཚོའི་གྲས་དེ་ཚོ་དྲོད་ཟེར་ཡ་དེ་སྤྱིར་ན་ང་ཚོ་བོད་པའི་སྨན་གཞུང་ནང་ལ་དཔེ་མི་སྲིད་གལ་ཆེན་པོ་རེད། ཕྱི་ལུགས་ལ་དྲོད་ཟེར་ན་ཁོང་ཚོ་མགོ་སྐོར་ར་ཚོས་ཀྱི་མ་རེད། གྲང་བ་ཟེར་ན་མགོ་སྐོར་ར་ཚོས་ཀྱི་མ་རེད། ག་རེ་ཡིན་མིན། བྱེད་ལས་ག་རེ་ཡིན་མིན། དཔེར་ན་མཁལ་མ་འདྲ་བོ་ཅིག་ཡིན་ན། ང་ཚོ་བོད་པས་ལབ་ཀྱི་རེད་བ། ཁྱེད་རང་མཁལ་གྲང་རེད། མཁལ་མ་གི་ཉམས་ཤག་མཁལ་གཅོང་རེད་ཟེར་གྱི་ཡོད་རེད་བ། ཕྱི་རྒྱལ་འདི་བ་ལ་ལྟ་ཡ་ཅིག་ཡོད་རེད། ཚད་ཅིག་མཁལ་མའི་བྱེད་ལས་ལྟ་ཡ་ཅིག་འདི་ཡག་འདུག་མི་འདུག་ཨ་ནི་གློག་པར་ཅིག་བརྒྱབ་ཅིག་འདི་ཆུང་རུ་ཕྱིན་འདུག་ཆེ་རུ་ཕྱིན་འདི་རེད་མ་གཏོགས་དྲོད་ཀྱི་གནས་ཚུལ་འདི་ཤེས་ཀྱི་མ་རེད། འདི་བོད་པའི་སྨན་གཞུང་ནང་དཔེ་མི་སྲིད་ཡོད་རེད། དེ་འདྲས་ལ་ཡང་སྨན་བཅོས་བྱས་ནས་ནུས་པ་ཐོན་པ་དང་ཕན་ཐོགས་བྱུང་སྟེ་དེང་སང་ནི་མ་དྲག་པ་དྲག་གི་འདུག་ཟེར་སྐད་ཆ་འདི་འདྲ་ཡོང་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་མེ་དྲོད་ཟེར་འདི་ང་ཚོའི་གཟུགས་པོ་ནང་དྲོད་ཡོང་ས་གི་གཞི་གཙོ་བོ་དེ་ཕོ་བའི་མེ་དྲོད་འདི་རེད། ཕོ་བའི་མེ་དྲོད་དེ་ཡག་པོ་མ་བྱུང་པ་ཡིན་ན་ཨ་ནི་གཟུགས་པོ་ལ་སྐྱོན་ཞེ་པོ་རྒྱབ་ཀྱི་ཡོད་རེད། འོ་འདིའི་སྐོར་ལ་བཤད་ཡ་རེད། དེ་ནས་ད་འདིའི་གཞུག་ལ་ཡ་ག་རེ་ཟེར་ན། སྨན་ཟ་དུས་ཙམ་པ་རྟ་གསུམ་ཟེར་རེད། ལམ་ཁ་གཅིག་ལ་འགྲོ་དགོས་བྱུང་ན་སོ་སོ་རྐང་པ་བཙུགས་ནས་འགྲོ་དགོས་ཡ། སྦག་སྦག་ཞོན་ནས་འགྲོ་དགོས་ཡ། མོ་ཊའི་ནང་འགྲོ་དགོས་ཡ། གནམ་གྲུའི་ནང་འགྲོ། ས་ཆ་དེར་སླེབས་དགོས་རེད་བ། སླེབས་ས་དེ་ལ་ག་འདྲ་ཞིག་སླེབས་དགོས་རེད། ད་སླེབས་སྟངས་དང་འགྲོ་ལམ་དེ་གི་སྐད་ཆ་རེད། བྱས་ཙང་སྨན་ཟ་དུས་ཙམ་པ་ཆུ་བཏུང་ཟེར། ཆུ་ཚ་བོ་བཏུང་ཟེར། གྲང་མོ་བཏུང་ཟེར། ཨ་ནི་སྦྲང་རྩི་བླུགས་ནས་བཏུང་ཟེར། ད་དེ་ལ་ཡང་སྨན་གྱི་རྟ་གསུམ་ཟེར་བ་རེད། སྨན་ཕུལ་བྱེད་ཀྱི་རྟ། སྨན་ནུས་མྱུར་དུ་འབྱིན་པའི་རྟ་ཟེར་དུས་སྨན་གྱི་ནུས་པ་དེ་ལམ་སང་ཐོབ་ཡས་ཀྱི་ཡང་རྟ་ཅིག་ཡོད་རེད། སྨན་བཏང་ཡས་ལོགས་ཀ་ཡོད་རེད། ད་དེ་འདྲ་ངས་བཤད་དེ་སྨན་ཕུལ་བྱེད་ཟེར་དུས་ཙམ་པ་ཁ་ཤས་ལབ་གི་ད། འདི་ཇ་དང་མཉམ་དུ་བཏུང་ན་འགྲིག་གི་རེད་པས། ཇ་མཉམ་དུ་བཏུང་ན་འགྲིག་གི་རེད་པས། ཁ་ཤས་ཀྱིས་འདི་མི་ནི་རལ་ཝ་ཊར་མཉམ་དུ་བཏུང་ན་འགྲིག་གི་རེད། འདི་འདྲ་མང་པོ་ཞིག་བཤད་ཀྱི་འདུག་ཁ་ཤས་དེ་ལ་ཆུ་ཏོག་ཙམ་སྣོན་པས་གྲང་མོ་བླུགས་ན་འགྲིག་གི་རེད་པས། འདི་འདྲ་ལབ་ཀྱི་འདུག་ཁོ་རང་དགོས་པ་དགག་བྱ་ཡོད་པ་ལ་བརྟེན་ནས་ཨ་ནི་སྨན་གྱི་རྟ་གསུམ་དེ་གསུངས་ཡོད། འདིའི་སྐོར་རེད། ཨ་ནི་ཁྲུས་ཟེར་དུས་ཙམ་པ་འདི་རེད། ད་ཁྲུས་ཟེར་དུས་གཟུགས་པོ་བཀྲུ་ཡས་ད་འདི་ནས་གཅིག་པོ་མ་རེད། གཙང་མ་བྱེད་སྟངས་འདི་ག་འདྲས་བྱེད་དགོས་རེད། འདི་བྱས་ན་ཕན་ཐོགས་ག་རེ་ཡོད་ཟེར་འདི་རེད། ཨ་ནི་ཆུ་ཚན་ད་དགའ་པོ་ཞེ་པོ་འདུག་ང་རང་ཚོ་མི་ཚང་མ་ད་ཆུ་ཚན་རྒྱག་ག་འགྲོ་གི་ཡིན་ཟེར་མི་ཚང་མ་དགའ་པོ་བྱེད་ག་གླིང་ག་དང་ག་འགྲོ་ཡས་འདྲ་པོ་ཆགས་བསྡད་ཡོད་རེད་ད། བྱས་ཙང་ཆུ་ཚན་འདི་སུ་ལ་བརྒྱབ་ན་ཡག་པོ་རེད། སུ་ལ་མ་བརྒྱབ་ན་ཡག་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། འདི་ཤེས་དགོས་ཀྱི་འདུག་ཨ།